ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་VOA ཨ་རིའི་རླུང་འཕྲིན་ཁང་ནས་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་ཀུན་གླེང་ལས་རིམ་གྱི་ནང་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། བོད་པའི་བཙུན་མ་20་ཐམ་པ་ལ་ཐེངས་དང་པོའི་དགེ་བཤེས་མའི་ཕྱག་འཁྱེར་བསྩལ་གནང་མཛད་པའི་མཛད་སྒོ་དང་བཀའ་སློབ། དེ་བཞིན་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ལ་དགེ་བཤེས་མ་ཐོག་མར་གསར་གཏོད་གནང་བའི་གལ་ཆེའི་རང་བཞིན་སོགས་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་ད་རེས་དགེ་བཤེས་མའི་ཕྱག་འཁྱེར་བཞེས་མཁན་བཙུན་མ་20འི་མགྲིན་ཚབ་པའི་ངོས་ནས་བལ་ཡུལ་གྱི་ཀོར་པན་བཙུན་དགོན་ནས་བཙུན་མ་རྣམ་གྲོལ་ཕུན་ཚོགས་ལགས་གདན་འདྲེན་ཞུས་ཡོད། ཡིན་ན་ཡང་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་ཀྱི་དགེ་བཤེས་མའི་མཛད་སྒོའི་ཐོག་ལ་ཡང་བོད་བརྒྱུད་ནང་བསྟན་གྱི་ཐོག་ལ་དགེ་བཤེས་མ་ཐོག་མར་བྱུང་བ་དེ་ཚོ་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་ཅེས་བཀའ་སྩལ་གནང་མཛད་པའི་བརྙན་པར་ཅིག་སྙན་སྒྲོན་ཞུ་གི་ཡིན། ངག་གི་དབང་ཕྱུག་བློ་བཟང་རྒྱལ་བའི་མཚན་ཉིད་རྒྱལ་བ་རྒྱ། གངས་རི་ཀུན་ཏུ་སོང་བ་ཡི། ཕན་བདེའི་བདུད་རྩི་མཚུངས་མེད་པའི་དེ་ལ་མཆོད་པ་འབུལ། ཡ་ད་དེ་རིང་དེ་བཙུན་མའི་ཁོངས་ནས་ད་དགེ་བཤེས་མ་ཐོན་དང་པོའི་ད་དེ་རིང་ལག་འཁྱེར་འབུལ་ཡག་གི་ད་ཕལ་ཆེར་ལོ་རྒྱུས་ཀྱི་སྙིང་དོན་ཡོད་རེད། ཕལ་ཆེར་བཤད་ཆོག་གི་རེད། དེའི་དུས་ཚོད་དེ་ཆེད་དུ་གཉེར་ནས་གདན་ཞུ་དང་འབྲེལ་ནས་ཕེབས་པའི་ཁྲི་ཆེན་དགའ་ལྡན་ཁྲི་རིན་པོ་ཆེ་དང་ལས་ཟུར་རྣམ་པ་གཉིས་ཀྱིས་ད་ག་ནང་བཞིན་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ད་དབུ་ཁྲིད་ཁག་བྱས་ད་ད་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལོ་འདུས་པའི་དབུས་དེ་ལ་ཡར་ཞུ་ཡག་ལ། ད་ངས་དང་པོ་དེ་ཀྱང་ད་ཁ་སང་གི་སྐད་བྱུང་ནང་བཞིན་རེད། ཨ་ནི་ཨ་ནེ་དགེ་བཤེས་མ་ཟེར་ཏེ་ཏོག་ཙམ་གོ་མ་བདེ་བ་བཟོ་བྱས་བྱས་དེ་འདྲའི་གནས་ཚུལ་བྱུང་བ་རེད་དེ། ད་གཙོ་ཆེ་ཤོས་ཁྱེད་རང་ཚོས་དཔེ་ད་ཨུ་ཚུགས་བརྒྱབ་བྱས་སློབ་གཉེར་བརྒྱབ་ནས་ད་བར་སྐབས་ང་ཚོ་རྡ་རམ་ས་ལ་རེད་དེ་ལས་ཡིན་པ་ཡོད། སྔ་ཕྱི་ཚར་ཁ་ཤས་མཐོང་བ་རེད། ཁྱེད་རང་ཚོ་རྟགས་གསལ་བཏང་བ་དེ་ཚོ་ཡག་ཐག་ཆོད་ཞེ་དྲག་ཡག་པོ་འདུག་ས་ད་འདུག་ཟེར་ནས་ལོ་ནས་ལོ་བསྟུད་ནས་དཔེ་ཆ་བལྟས་ཨུ་ཚུགས་བརྒྱབ་བྱས་ད་དེ་རིང་ད་གིན་མ་ངོ་སྤྲོད་ནང་མ་བཤད་པ་ནང་བཞིན་རེད། ཁྱེད་རང་ཚོ་ཞིག་རྒྱུགས་སྤྲོད་ཀྱི་བརྒྱ་ཆ་རུ་ཡར་ཚད་མཐོ་པོ་ལོན་བྱས་ད་འདུག་ཟེར་ནས་དེ་རིང་དགེ་བཤེས་མའི་ད་ག་སོག་རེད་མིང་བརྡ་དང་འབྲེལ་བའི་ཐོག་ནས་ད་ཁྱེད་རང་ཚོ་ལག་འཁྱེར་ཕུལ་ཡག་ཅིག་འདུག་ཟེར་རེད། ངས་དང་པོ་དེ་ཁྱེད་རང་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཁྱེད་རང་ཚོ་བཙུན་མ་ཆ་བཞག་ནས་འོ་ད་དེ་དེ་བཞིན་བྱས་ནས་ད་རྒྱ་གཞུང་དེ་ཚོ་རྒྱ་གཞུང་དེ་ཚོ་འདྲ་ཏོག་ཙམ་ལྟ་ཡག་ལ་ཡ་ཁྱེད་རང་ཚོ་དོ་སྣང་བྱེད་རོགས་གྱིས་ཤེས་སོང་ང་། བུད་མེད་ཀྱི་ད་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་སྤེལ་ཡག་གི་དུས་རབས་དེ་ད་བུད་མེད་ཀྱི་ཤུགས་ཆེ་ཙམ་བྱེད་དགོས་ཀྱི་འདུག་ཟེར་ནས་ངས་དེ་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་དེ་དེ་བཞིན་རེད། ད་དེ་འདྲ་ཡིན་དུས་ད་བུད་མེད་ཀྱི་ཅིག་ཕ་གིའི་ཐོབ་ཐང་རོ། ཅིག་སྤྱི་ཚོགས་ནང་ལོགས་ལ་ཕ་གིའི་ཞབས་འདེགས་སྒྲུབ་ཡག་ད་དེ་འདྲ་གི་ནུས་པ་ཐོན་པ་ཡོང་ཡག་ལ་ཡ་ཁོ་མཐོང་རོ་ཁོ་ཡ་ཏོག་ཙམ་སླེབས་དགོས་ཡག་ཅིག་ཨ་ནི་བུད་མེད་རང་གི་ངོས་ནས་ཡིན་ནའི་གཞུང་ཆེན་བསླབས་ནས། ཨ་ནི་གཞུང་ཆེན་གྱི་ཐོག་ནས་ད་དགེ་རྒན་བྱེད་ཡག་གི་ཚོད་པའི་དུས་ཚོད་མང་ཙམ་ཞིག་ཐོན་ཡག་ཅིག་བྱུང་བ་ཡིན་ན་དེ་གནད་འགག་འདུག་བ། བྱས་ཙང་ང་ཚོ་དེ་རབ་བྱུང་མའི་ནང་ནས་གཞུང་ཆེན་བསླབ་ཡག་དེ་ད་ངས་ཐག་བཅད། ཨ་ནི་རིམ་པས་ཀྱི་ཁ་སང་རོབ་ཙམ་ལབ་པ་དེ་ནང་བཞིན་རེད། ད་རིམ་པས་ཀྱི་ཨ་ནི་དགེ་བཤེས་མ་ཐོན་ཐུབ་པ་བྱུང་ན་ཡག་པོ་འདུག་ཟེར་ནས་ད་བཤད་ཡག་གི་རྒྱབ་ལྗོངས་ལ་ཁོ་འདུག་ས་རེད། ངས་ཁྱེད་རང་ཚོ་བཙུན་མ་ཚོ་ དཔལ་ལེས་འཁྲབ་བྱས། ད་ཁྱེད་རང་ཚོ་ནི་དགེ་བཤེས་ཁོ་རེད་ཟེར་ལབ་མ་རེད་ད། འཛམ་བུ་གླིང་གི་མི་དུང་ཕྱུར་70འི་འགྲོ་སྟངས་རུ་སྤྱི་ཡོངས་འདུག་སེ་བལྟས་ནས་ཨ་ནི་ཕྱོགས་བསྡོམས་བརྒྱབ་ཡིན་དུས་ཙང་ནས་གང་ལྟར་བུད་མེད་ཚོ་གནད་འགག་ཆེན་པོ་ཡིན་པ་དང་། ཨ་ནི་བུད་མེད་ཚོས་ད་ཅིག་སྤྱི་ཚོགས་ལ་ཅིག་ཞབས་འདེགས་སྒྲུབ་ཡ་རེད། རིག་གཞུང་གི་ཐོག་ནས་ཞབས་འདེགས་སྒྲུབ་ཡ། ཆོས་ཕྱོགས་ཐོག་ནས་ཞབས་འདེགས་སྒྲུབ་ཡ་ཡ་ད་སོ་སོའི་ངོས་ནས་ཆ་རྐྱེན་རུ་གཅིག་དེ་སློབ་སྦྱོང་ཡོད་པ་བྱུང་ན་ཁོ་དེའི་ཚོད་ཀྱི་ཁོ་ནུས་པ་གཅིག་ཡོང་བསྡད་ཀྱི་རེད་པ། འོ་ད་དེ་ཚོ་འདུག་སེ་རེད། བྱས་ཙང་དེ་གྱད་དེ་ཁྱེད་རང་ཚོ་དགོངས་པ་བཅངས། ཨ་ནི་ཧུར་ཐག་གནང་ཤོག་ཨ། རེད་པ། ཨ་ནི་ཆེན་དེ་དེ་ཅི་མི་འདྲ། ལགས་སོ། ཨ་ནི་རྣམ་གྲོལ་ཕུན་ཚོགས་ལགས། ད་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་95ལོ་ཙམ་ནས་ད་ལོ་30་40ཅིག་རིང་ག་ལ་ཡ་བཙུན་དགོན་ཁག་ནས་གཞུང་ཆེན་བཀའ་པོད་ལྔ་ལ་ཡ་སློབ་གཉེར་མཐར་སོན་པ་ཅིག་དགོས་རྒྱུ་དེ་གལ་ཆེ་ཡིན་པ་བཀའ་སྩལ་རྗེས། ད་ད་རེས་ཐེངས་དང་པོ་རྣམ་པ་ཚོ་བཙུན་མ་20ཐམ་པ་བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་ལོ་རྒྱུས་ཐོག་ལ་ཡ་དགེ་བཤེས་མ་དང་པོ་དེ་ཆགས་པ་རེད། རྣམ་པ་ཚོ་ལ་ད་རེས་ཚོར་སྣང་ག་རེ་བྱུང་ན་ཡིན་ན། ཨོ་ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ་ད་ད་རེས་ང་ཚོ་ད་མི་ལོ་20རྩ་གྲངས་ཅིག་གི་རིང་ལ་ཡ་དེ་གཞུང་ཆེན་ལ་སློབ་གཉེར་བྱས་པའི་ད་གྲུབ་འབྲས་དང་ལྷག་པར་དུ་ཨ་ནི་དགེ་བཤེས་མའི་ཕྱག་འཁྱེར་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་དངོས་སུ་ཐོབ་ཡ་དང་། དེ་ཡང་ད་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་གི་གླིང་གི་འདི་ལ་ཡ་ཨ་ནི་འདུག་སེ་ཐོབ་ཡ་གི་ཐོག་ལ་དམིགས་བསལ་གྱི་ང་ཚོ་ང་ཙམ་མ་ཡིན་པའི་ང་ཚོ་ཚང་མ་སེམས་གཏིང་ནས་དགའ་ཚོར་ཆེན་པོ་ཞེ་དྲག་བྱུང་། རྒྱུ་མཚན་ག་རེ་ཟེར་ན་ད་སྤྱི་བཏང་ང་ཚོ་ནང་པ་ཅིག་ཡིན་པའི་གི་ཆ་ནས་རེད། ཨ་ནི་ང་ཚོ་བུད་མེད་ཀྱི་ནང་ནས་ཡང་བཙུན་མ་ལ་ནི་ཆོས་ཀྱི་སློབ་སྦྱོང་བྱེད་མཁན་ཅིག་ཡིན་པའི་ཆ་ནས་སོ་སོའི་གི་མངོན་འདོད་དང་ཨ་ནི་རེ་བ་དམིགས་བསལ་ཅིག་ཡོད་བསྡད་པ་རེད། ཨ་ནི་དེ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཞག་བྱས་ནས། ཨ་ནི་ལོ་མང་པོ་ཞེ་པོ་ཅིག་རིང་ལ་ཡ་དེ་ད་དགོན་པའི་ནང་ལ་སློབ་གཉེར་བྱེད་ཡག་གི་མཚོན་པའི་ཨ་ནི་ད་ང་ཚོ་ཤུགས་ག་ལ་གང་འཚམ་ཅིག་བརྒྱབ་བཞག་ཡོད་རེད། ད་དེ་གི་འབྲས་བུ་འདྲ་བོ་དང་མ་ཟེར་ནས་ང་ཚོ་རྡོག་རྡོག་ཅིག་རག་བསྡད་ཡོད་རེད་བ་ཅིག་ཆགས་རེད། མ་ཟད་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ད་ཅིག་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལས་ཨ་ནི་ང་ཚོ་གི་ཅིག་ད་ཆ་ཤས་ཡང་གལ་ཆེ་ནས་ཅིག་ལེགས་སུ་ཕྱིན་ནས་གྲུབ་པ་འདྲ་བོ་ཅིག་དེ་ཡང་ཨ་ནི་ཅིག་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་དང་། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ལ་སོགས་པ་ད་དེ་འདྲའི་ཅིག་དགེ་འདུན་མང་པོ་ཅིག་གི་དབུས་སུ་ཡ་དེ་འདུག་སེ་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་ནས་ཨ་ནི་འདུག་སེ་ནས་ད་ང་ཚོ་དགེ་བཤེས་མའི་གི་ཕྱག་འཁྱེར་དེ་ཐོབ་ཡ་དེ་ལ་ཨ་ནི་སོ་སོའི་ངོས་ནས་ཡིན་ནའི་སྤོབས་པ་འདྲ་བོ་ཅིག་དང་ཨ་ནི་ཅིག་དགེ་སྦྱོར་ཡིན་ནའི་རླབས་པོ་ཆེ་བསགས་སོང་བསམ་བསམ་ཅིག་དང་བསོད་ནམས་ཆེན་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་དེ་འདྲ་འདྲ་བྱུང་སོང་། ཨ་ནི་ང་ ཨ་ལགས་ཀྱི་འབྲེལ་མཐུད་འདི་ཡང་ཆད་པ་འདྲ། ཨ་ནི་ད་ལྟ་ངོ་སྤྲོད་ཞུ་ཡ་ཅིག་ལ་ཡ་ད་རིང་དགེ་བཤེས་མའི་གི་ཕྱག་འཁྱེར་བཞེས་མཁན་གྱི་བཙུན་མ་20ཐམ་པའི་ནང་ལོགས་ལ་ཡ་འདིར་འཇམ་དབྱངས་ཆོས་གླིང་ནས་བཙུན་མ་དྲུག་དང་སྒྲོལ་མ་གླིང་ནས་དྲུག་དེ་བཞིན་བྱང་ཆུབ་ཆོས་གླིང་ནས་ལྔ་དང་བལ་ཡུལ་གྱི་མཁའ་སྤྱོད་དགའ་སྐྱིད་གླིང་ནས་གཉིས་དང་དགའ་ལྡན་ཆོས་གླིང་ནས་གཅིག་བཅས་པ། ད་ཁྱོན་བསྡོམས་པའི་བཙུན་མ་20ཐམ་པ་ལ་ཡ་ད་རིང་བོད་པའི་ལོ་རྒྱུས་ཐོག་ལ་ཡ་ཐེངས་དང་པོ་དགེ་བཤེས་མའི་ཕྱག་འཁྱེར་བཞེས་པ་དེ་འདྲ་ཅིག་བྱུང་བ་རེད། ད་ད་ལྟ་ང་ཚོའི་འབྲེལ་མཐུད་ཆད་པའི་སྐབས་དེ་ལ་ཡ་ཨ་ནི་ད་ལྟ་ང་ཚོའི་ཆོས་རིག་བཀའ་བློན་མཆོག་ནས་ད་ད་རིང་གི་དགེ་བཤེས་མའི་གི་མཛད་སྒོ་དེའི་ཐོག་ལ་ཡ་གོང་ས་མཆོག་ལ་མཎྜལ་འདེགས་འབུལ་ཞུས་པ་དང་སྦྲགས་བྱས་ཨ་ནི་དགེ་བཤེས་མའི་གི་ཕྱག་འཁྱེར་བཞེས་ཡ་དེ་ཚོའི་བརྒྱུད་རིམ་སོགས་ཀྱི་ཐོག་ལ་ཡ་ངོ་སྤྲོད་རྒྱས་པ་ཅིག་གནང་སོང་། འདི་གཅིག་མར་གཟིགས་རོགས་གནང་། བཙུན་མ་རྣམས་ནས་བོད་ལུགས་ནང་བསྟན་གྱི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་སྦྱངས་པ་མཐར་སོན་བྱས་ཏེ། དགེ་བཤེས་མའི་མཚན་རྟགས་ཀྱི་ལག་འཁྱེར་སྤྲོད་ལེན་བྱ་རྒྱུའི་བྱུང་རབས་འདི་བཞིན་ད་ཕན་བོད་ཀྱི་ལོ་རྒྱུས་སུ་བྱུང་མ་མྱོང་བ་ཞིག་ཡིན་པ་དང་། བྱུང་རབས་འདི་ཡི་ཐོག་ཐོག་མའི་དགོངས་གཞི་དང་བར་གྱི་བརྒྱུད་རིམ། མཐའ་མའི་གྲུབ་འབྲས་བཅས་པ་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལ་བརྟེན་པ་ཞིག་ཡིན་པ་དང་། རྒྱལ་བའི་བཀའ་དགོངས་ལག་ལེན་དོན་འཁྱོལ་ཐུབ་སླད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་འགན་འཁུར་རྐང་བཞེས་ཞུས་ཡོད་པ་བཅས་ལ་བརྟེན་ནས། མཛད་སྒོ་འདི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་པ་ཞིག་ཡིན། དགེ་བཤེས་མའི་སློབ་གཉེར་བརྒྱུད་རིམ་ཐད། ནང་པའི་གཞུང་ཆེན་བཀའ་པོད་ལྔ་སྔོན་འགྲོ་དང་བཅས་པ་དུས་ཡུན་ལོ་གྲངས་17རིང་སློབ་གཉེར་འགྲིམ་དགོས་པ་དང་། ལོ་ཡུན་དེ་དག་གི་ལོ་རེའི་རྒྱུགས་སྤྲོད་ཀྱི་ཆ་སྙོམས་བརྒྱ་ཆ་75ལོན་པ་ཅིག་མ་གཏོགས་དགེ་བཤེས་མའི་རྒྱུགས་སྤྲོད་ལས་རིམ་ནང་ཞུགས་མི་ཆོག་པ། རྒྱུགས་ཚད་དེ་ལྟར་ལོན་པ་རྣམས་སླར་ཡང་དུས་ཡུན་ལོ་བཞིའི་རིང་གཞུང་ཆེན་བཀའ་པོད་ལྔ་དང་བོད་ཀྱི་སྐད་ཡིག་རིག་གནས། དེང་རབས་ཚན་རིག་བཅས་ལ་སློབ་སྦྱོང་བྱས་ཏེ། ལོ་རིམ་དང་པོ་ནས་བཞི་པ་བར་གྱི་རྒྱུགས་སྤྲོད་ཁག་ལེགས་པར་ཐོན་དགོས། མདོར་ན་ཉུང་མཐར་ལོ་གྲངས་21རིང་སློབ་གཉེར་འགྲིམས་ཏེ་ རྒྱུགས་སྤྲོད་ཁག་ལེགས་པར་ཐོན་པ་ཞིག་ལ་མ་གཏོགས་དགེ་བཤེས་མའི་མཚན་རྟགས་ཀྱི་ཕྱག་འཁྱེར་ཐོབ་ཀྱི་མེད། དེར་བརྟེན། སློབ་གཉེར་དང་རྒྱུགས་སྤྲོད་ཀྱི་རིམ་པ་དེ་ལྟ་བུ་ཐོན་པའི་བཙུན་མ་ཞིག་ལ་དགེ་བཤེས་མའི་མཚན་རྟགས་འབུལ་རྒྱུ་གང་ཅིའི་ཐད་ནས་འོས་ཤིང་འཚམས་པ་ཞིག་ཡིན། དགེ་བཤེས་མའི་རྒྱུགས་སྤྲོད་དང་ལག་འཁྱེར་སྐོར་རིས་མེད་ཆོས་བརྒྱུད་རྣམ་པར་གྲོས་བསྡུར་ཞུས་སྐབས། དགེ་ལུགས་མིན་པའི་ཆོས་བརྒྱུད་ཆེན་པོ་གསུམ་དང་གཡུང་དྲུང་བོན་བཅས་ནས་སོ་སོའི་ཁྱབ་ཁོངས་བཙུན་དགོན་རྣམས་དགེ་བཤེས་མའི་རྒྱུགས་སྤྲོད་ལས་རིམ་གཅིག་གིས་ཆོས་བརྒྱུད་ཚང་མའི་བཙུན་དགོན་ལ་ཁྱབ་མི་དགོས་པར་ཆོས་བརྒྱུད་སོ་སོར་ད་ལྟ་ཡོད་བཞིན་པའི་ལམ་སྲོལ་འོག་ནས་དགེ་བཤེས་མའི་ལག་འཁྱེར་དང་འདྲ་བའི་སློབ་དཔོན་མ་དང་བཀའ་རམས་མ་དང་དྲང་སྲོང་མ་སོགས་ཀྱི་མཚན་རྟགས་ཕྱག་འཁྱེར་འབུལ་རྒྱུ་ཡིན་ཚུལ་གསུངས་ཡོད་པར་བརྟེན། ད་ལྟའི་དགེ་བཤེས་མའི་མཚན་རྟགས་ཀྱི་ལམ་སྲོལ་འདི་དགེ་ལུགས་པའི་བཙུན་དགོན་ཙམ་ལ་ཁྱབ་པ་ཞིག་ཆགས་ཡོད། ལགས་སོ། ཨ་ནེ་ལགས་ད་ལྟ་འབྲེལ་མཐུད་ཡང་བསྐྱར་ཚུར་སླེབས་ཤག་བྱས་ཙང་ཨ་ནེ་ལགས་ད་ཨ་ནེ་ལགས་ཀྱི་ངོས་ནས་ད་ལྟ་ད་དགེ་བཤེས་མའི་གི་མཚན་རྟགས་ཡིག་ཚད་རྒྱུགས་སྤྲོད་དེ་ཚོའི་ནང་ལ་ཡ་ད་ལྟ་གོང་ལ་ཡ་ཆོས་རིག་བཀའ་བློན་ངོ་སྤྲོད་གནང་བ་བྱས་པ་ཡིན་ན་ཡིག་ཚད་70%་ཙམ་ཅིག་ལོན་དགོས་ཀྱི་འདུག་ཨ་ནེ་ལགས་ཡིན་ན་ད་རིང་གི་རྒྱུགས་སྤྲོད་ནང་ལ་ཡ་ཡིག་ཚད་རིམ་པ་དང་པོ་ཕེབས་མཁན་གྲས་རེད་འདུག་ཨ་ནི་བྱས་ཙང་གཞན་དག་རིམ་པ་དང་པོ་དང་གཉིས་པ་ཕེབས་མཁན་སུ་སུ་ཡོད་མེད་དང་ཨ་ནི་ད་རིང་གི་རྒྱུགས་སྤྲོད་དེ་ཚོའི་ཐོག་ལ་ཡང་སྐུ་ངལ་ག་ཚོད་བྱུང་གནང་སོང་། ད་ལྟ་དེ་ཁ་སང་ཡིག་ཚད་75%་ལ་ཡ་དེ་སྤྱིར་བཏང་ང་ཚོ་དགེ་བཤེས་མའི་གི་ཡིག་ཚད་ལ་མཉམ་ཞུགས་བྱེད་ཡ་ལ་ཨ་ནི་དགོན་པ་སོ་སོ་གི་ངོས་ནས་ཨ་ནི་དེ་ལ་ཡ་དེ་ལོ་ལྟར་ཨ་ནི་75%་ཡན་ལ་ལོན་པའི་གི་བཙུན་མ་ཅིག་དགེ་བཤེས་མའི་གི་ད་ཡིག་ཚད་ལ་འཛུལ་ཞུགས་བྱེད་ཆོག་གི་ཡོད་པ་དང་དེ་འདྲས་རེད། ཨ་ནི་ང་ཚོ་ད་75འི་སྒང་ལ་ད་མང་པོ་ཞེ་དྲག་ཡོད་རེད། 75དང་སྤྱིའི་ཆ་ནས་ད་80འི་ནང་ལ་ལེན་མཁན་མང་པོ་ཞེ་དྲག་ཡོད་རེད། ད་ང་རང་བྱས་པ་ཡིན་ན་84དང་ཨ་ནི་ལོ་རིམ་དང་པོ་དང་87དང་དེའི་བར་དུ་བ་ཅིག་ཡིན། ཨ་ནི་ད་ཕལ་ཆེར་ཨང་རིམ་དང་པོ་ལ་སོན་མཁན་མང་ཆེ་ཅིག་ང་ཚོ་བཙུན་མ་20ནང་ནས་ཨང་རིམ་དང་པོ་ལ་སོན་མཁན་མང་ཆེ་ཅིག་རེད་ཞུ་གི་ཡོད་ལ། ལགས་སོ། ཨ་ནེ་ལགས་ཡིན་ན་ལོ་12ཙམ་ནས་བོད་ནས་ཚུར་ཕྱིན་གནང་འདུག་ཨ་ནི་ད་དེ་ནས་བོད་ནས་ཚུར་ཕེབས་བྱས་ཕེབས་དུས་སྐབས་ནས་བྱས་བཙུན་མ་ཡིན་ན་ཨ་ནི་རྒྱ་གར་ལ་ཕེབས་ཚར་ནས་སློབ་གཉེར་ག་པར་ག་པར་གནང་ཡོད་མེད་འཚར་ལོངས་བྱུང་སའི་བརྒྱུད་རིམ་དེ་ཚོ་ངོ་སྤྲོད་ཞིག་གནང་དང་། ད་ང་རང་ཆ་བཞག་ན་བོད་ད་ལྟ་འཕན་པོ་ལྷུན་གྲུབ་རྫོང་གི་ཁོངས་གཏོགས་འཕན་པོ་ལུང་ཤོད་ཁ་ཆུང་ལ་ཟེར་ལུང་པ་དང་གྲོང་གསེབ་ཆུང་ཆུང་ཅིག་འོ་དེ་འདྲ་ཅིག་ནས་ཡིན། ད་ང་རང་གི་ཕ་མ་ཞིང་པ་བྱས་འདུག་བྱས་ནས་ཅིག་ཞིང་པའི་འཚོ་བ་ཉམ་ཆུང་བྱས་སྐྱེས་བསྡད་མཁན་ཅིག་རེད། ཨ་ནི་ང་ཚོ་སྤྱིའི་ཆ་ནས་ང་ཚོ་ལུང་པ་ཨ་ནེ་དཀོན་པོ་ཞེ་དྲག་རེད། ད་ཡིན་ནའི་ང་རང་ལོ་8་9ནས་ཨ་ནེ་བྱས་ཀྱི་འདུག་པ་འདུག་བྱས་ཨ་ནེ་བྱས་བོད་ཆུ་བཟང་དགོན་པ་ཨ་ནེ་བྱས་པ་ཡིན། ཨ་ནི་ང་རང་ལོ་12ལ་སླེབས་པའི་སྐབས་ལ་འགྲམ་བརྒྱུད་བྱས་ཚུར་ཡོང་། ཨ་ནི་ལོ་12ལ་དགོན་པ་ཨ་ནེ་དགོན་པ་ལ་འཛུལ་ཞུགས་བྱས། ཨ་ནི་རིམ་པས་ད་ལྟ་བསྡུས་གྲྭ་དང་། ཨ་ནི་རྟགས་རིགས་དང་གྲུབ་དོན་ས་གསུམ་དང་ཕར་ཕྱིན་གྱི་གཞུང་ལ་སོགས་པ་རིམ་པ་བྱས་ནས་སྦྱངས་བྱས། ཨ་ནི་ད་འདུག་བྱས་ནས་ཕལ་ཆེར་ཚང་མ་བསྡོམས་པ་ཡིན་ན་ད་ལོ་18་19འདུག་སེ་འགྲོ་གི་ཡོད་རེད། ཨ་ནི་དེ་ནས་ཕྱིས་སུ་ད་ལྟ་རྒྱ་གར་ལ་ཡ་དེ་2011ནས་དགེ་བཤེས་མའི་གི་ཐོག་ལ་ཡ་དེ་ད་ཅིག་ཚོགས་འདུ་བགྲོ་གླེང་ཁ་ཤས་ཅིག་ཚུགས་ཡོད་རེད། ཨ་ནི་2013གྱི་ལོ་ལ་ཡ་དེ་ད་ང་ཚོ་གཏན་འཁེལ་བ་བཟོ་ཅིག་བྱས་བྱས། ཨ་ནི་དགེ་བཤེས་མའི་གི་རྒྱུགས་སྤྲོད་ལ་ཡ་དེ་རིམ་པ་བྱས་ནས་ད་ལོ་བཞི་གི་རིང་ལ་འདུག་བྱས་ནས་ཨ་ནི་མཉམ་ཞུགས་ཞུ་ཡ་རག་སོང་། ཨ་ནི་དགོན་པའི་ནང་ལས་མར་ཐོན་ཡོང་དུས་ཡིན་ནའི་རེད་ད། ང་ཚོ་ཅིག་གཞུང་དབུ་མ་ཕར་ཕྱིན་མཛོད་འདུལ་བ་ལ་སོགས་པ་ཅིག་ཆ་ཚང་བ་རུ་ཅིག་བལྟས་པའི་བཟོ་ཅིག་རེད། ང་ཚོ་ད་ང་རང་ཆ་བཞག་པ་ཡིན་ན། དགོན་པའི་ནང་གི་ད་ནམ་རྒྱུན་གྱི་བརྒྱ་ཆ་དེ་ཨ་ནི་ཅིག་90%ད་འདུག་ད་ཕལ་ཆེར་90ག་ན་རུ་ཅིག་འགྲོ་བསྡད་ཀྱི་ཡོད་རེད། འོ་འདི་འདྲ་ཅིག་ཡིན་ལ། ད་དེ་རིམ་པ་བྱས་ནས་ད་ལོ་བཞི་གི་རིང་ལ་དགེ་བཤེས་མའི་གི་དེ་ལ་ཡ་དེ་མཉམ་ཞུགས་རབ་དང་རིམ་པ་བྱས། ད་དགེ་བཤེས་མའི་གི་ཅིག་དེའི་སྐབས་སུ་ད་དམིགས་བསལ་དང་མ་འདྲ་གི་དཀའ་ངལ་རོགས་ཅིག་ག་རེ་བྱུང་ཟེར་ན། ད་སྔས་མ་ནང་བཞིན་བྱས་ནས་ཡང་ཅིག་སོ་སོ་དགོན་པ་གཅིག་པོ་མ་རེད། རྒྱལ་ཡོངས་ཀྱི་ད་འདུག་བྱས་ནས་ང་ཚོ་བཙུན་མའི་རྒྱལ་ཡོངས་ཀྱི་ཡིག་ཚད་སོགས་ཅིག་ཆགས་བསྡད་ཡོད་པ་སོང་ཙང་། ཐེངས་མ་དང་པོ་དེ་ཡ་འཇམ་དབྱངས་དཀོན་མཆོག་ལ་ཚུགས་པའི་དེ་འཇམ་དབྱངས་ཆོས་གླིང་ལ་ཚུགས་པའི་སྐབས་དེ་ལ་ཡ་དེ་ཨ་ནི་སེམས་ནང་ལ་དངངས་སྐྲག་ཚ་བོ་རོགས་ཅིག་དང་། ནམ་རྒྱུན་དང་མ་འདྲ་བ་ཅིག་ཡིག་ཚད་དེ་ཚོ་བྲིས་པའི་སྐབས་ལ་ཡ་དེ་ཏོག་ཙམ་ཅིག་ལག་པ་དེ་ཚོ་འདར་བསྡད་མཁན་འདྲ་བོ་ཅིག་སེམས་ནང་ལ་ཡ་དེ་བྲིས་ཡ་ཡོད་རྒྱུ་དེ་ཚོ་མ་ཏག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 ་ཤོག་གུ་ལ་ཕབ་མ་ཐུབ་པའི་བཟོ་བྱས། དེ་བྱས་ནས་ཨ་ནི་ཕར་ཕྱིན་གྱི་ཡིག་ཚད་ ཐེངས་མ་དང་པོ་དེ་རེད་འདུག་དུས་དུས་བ་ལ་ཨ་ནི་དེ་ལ་ཏོག་ཙམ་ཞན་པའི་བཟོ་ཅིག་བྱུང་འདུག་བསམ་བསམ་ར་ཅིག་བྱུང་སོང་། ཕྱིས་སུ་ད་ཨ་ནི་རིམ་པས་ཕར་གོམས་བྱས་དམིགས་བསལ་གྱི་དཀའ་ངལ་འདུག་བ་ཟེར་མཁན་བྱུང་མ་སོང་ལ། ལགས་སོ། ད་བོད་པའི་གི་ནང་ཆོས་ཀྱི་ད་དགེ་བཤེས་བཏང་གནང་མཁན་ཚོ་ད་སྔ་མོ་ནས་སྐད་གྲགས་ཡོད་རེད་པ། དགེ་བཤེས་བཏང་ཡག་ལ་ལོ་དུས་ཧ་ཅང་རིང་པོ་འགོར་གནང་གི་ཡོད་པ་མ་ཚད་པའི་སྐུ་ངལ་ཞེ་པོ་ཅིག་བསྐྱོན་པའི་དགོས་ཀྱི་ཡོད་པ་དེ་འདྲས་ཀྱི་ད་ལུགས་མང་པོ་ཅིག་ཚང་མས་མཁྱེན་གསལ་རེད། རྣམ་པ་ཚོ་ཡིན་ནའི་སྐུ་ངལ་མང་པོ་ཅིག་བསྐྱོན་ཡོད་ས་རེད། ཨ་ནི་ལགས་ཡིན་ན་བོད་ནས་ཕེབས་པའི་སྐབས་སུ་ད་སྤྱིར་བཏང་བོད་ནང་ལོགས་ནས་ཚུར་ཕེབས་མཁན་མང་པོ་ཅིག་རྒྱ་གར་ཕྱོགས་ལ་ཡང་སློབ་གཉེར་གྱི་ཆེད་དུ་ཕེབས་པ་དེ་འདྲས་ཅིག་རེད། ཨ་ནི་ལགས་ཕེབས་དུས་ཡང་དམིགས་བསལ་གྱི་རྒྱུ་མཚན་དང་ད་ག་ཚོད་རེད། 90 གོ་གྲངས་དང་89་གྲངས་བོད་ནང་ལོགས་ལ་ད་དགོན་སྡེ་ཁག་ལ་ཡང་དམ་དྲག་ད་ད་ལྟ་བྱེད་བཞིན་པ་རེད། དེ་ལས་སྐབས་དེ་དུས་ཡང་ཤུགས་ཆེན་པོ་འབྱོར་བ་རྒྱུ་མཚན་ཡང་ཆབ་སྲིད་ཀྱི་ཐོག་ནས་རྒྱུ་མཚན་དེ་འདྲས་ཡོད་ན་མེད་ན། ད་ང་སྤྱིར་བཏང་ཆུ་བཟང་དགོན་པ་རེད། དུས་དུས་བ་ལ་ཡ་དེ་ལོ་གཉིས་ཙམ་ཅིག་ཆུ་བཟང་དགོན་པ་དེ་ད་དེ་དཔེ་ཆ་ཀློག་ཡག་དང་དེ་རེད་ལབ་དེ་འདྲ་ཅིག་སྐབས་རེད། ཨ་ནི་ང་སྤྱིར་བཏང་ལོ་12་ད་ཆུ་བཟང་དགོན་པ་དེ་དུས་རང་ད་ལོ་10་11་བར་དེ་རེད། ཨ་ནི་དམིགས་བསལ་གྱི་ད་ཆབ་སྲིད་དང་འབྲེལ་བའི་དེ་འདྲའི་གནས་ཚུལ་གང་ཡང་མེད། ངེད་ཀྱི་སྲུ་མོ་ཁོང་ཚོ་གི་འདོད་པ་ལ་ཡ་དེ་ད་རྒྱ་གར་དང་བལ་ཡུལ་བརྒྱུད་བྱས་ཕར་བཏང་བྱས་སློབ་སྦྱོང་ཡག་པོ་རེ་ཅིག་བྱུང་ན་བསམ་བསམ་རེ་ཅིག་ཨོ་འདུག་བྱུང་རེད། ཐེངས་མ་དང་པོ་དེ་ང་དམིགས་བསལ་གྱི་འགྲོ་ཡ་འདོད་པ་བྱུང་མ་སོང་། ཅིག་ནང་མི་དང་སོ་སོའི་ལུང་པ་དེ་གཡུག་ནས་ཐག་རིང་པོ་ཞེ་པོ་ཅིག་ག་འདྲས་རེ་ཅིག་ཡིན་ན་སེམས་ལ་འདུག་བསམ་བསམ་རེ་བྱུང་སོང་། ཕྱིས་སུ་ད་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་ཡ་རག་ཡ་ཅིག་དང་དམིགས་བསལ་གྱི་སློབ་སྦྱོང་གི་གོ་སྐབས་ཐོབ་ཀྱི་རེད་བསམ་པའི་སེམས་ཀྱི་གཏིང་དུ་ཨ་ལ་དེ་འདྲའི་འདྲ་བོ་ཅིག་བྱུང་། དེ་ནས་འགྲམ་བརྒྱུད་བྱས་ཡོང་དུས་བ་ལ་སེམས་ནང་ལ་དམིགས་བསལ་གྱི་ཅིག་དཀའ་ངལ་འདྲ་བོ་གང་ཡང་བྱུང་མ་སོང་། ཨ་ནི་ཡིན་ནའི་ད་ཚུར་ཡོང་དུས་བ་ལ་དཀའ་ངལ་ཆེ་ཤོས་འདྲ་བོ་དེ་ལ་ཡ་དེ་འགྲམ་ལ་ཡ་དེ་ང་ཁྲིད་གཉེར་དེ་འགྲམ་ལ་གཡུག་བཞག་བྱས་ཟླ་བ་དྲུག་ཅིག་ད་འདུག་བྱས་ནས་འགྲམ་ལ་ད་འདུག་བྱས་ནས་ལས། ཨ་ནི་འོ་དེ་དམིགས་བསལ་དཀའ་ངལ་རེ་བྱུང་། ཨ་ནི་དེ་ནས་བལ་ཡུལ་ལ་སླེབས་ཚར་ནས་ཨ་ནི་ཟླ་བ་གསུམ་ཙམ་ཅིག་དགོན་པ་ཡར་འཇུག་མ་ཐུབ་བྱས་ནས། དེ་ནས་ཀོ་མིན་དགོན་པ་ཨ་ནི་དགོན་པ་ལ་ཡ་དེ་འཛུལ་ཞུགས་བྱེད་ཐུབ་ནས། ཨ་ནི་མི་ཚེ་སོ་སོའི་སེམས་ཀྱི་འདོད་པ་འདྲ་བོ་དེ་ཨ་ནི་རང་བྱེད་ཡ་དང་བསླབ་པ་སློབ་གཉེར་བྱེད་ཡ་དེ་འདྲ་ཅིག་ཡིན་པ་སོང་ཙང་། དེ་ཙམ་གྱིས་དཀའ་ངལ་རོགས་གང་ཡང་བྱུང་མ་སོང་། ལམ་བརྒྱུད་རིམ་དེ་འདྲ་རེ་ཞིག་ཡིན་ལ། ལགས་སོ། ད་ད་རེས་རྣམ་པ་ཚོ་དགེ་བཤེས་མ་གི་ཕྱག་འཁྱེར་བཞེས་གནང་མཁན་བཙུན་མ་20འི་ནང་ལོགས་ལ་ཡ་ད་མང་ཆེ་བ་ཅིག་ད་ཧི་མ་ལ་ཡ་རི་རྒྱུད་ཁུལ་ནས་རེད་ཤག་ཨ་ནི་བོད་ནས་ཕེབས་མཁན་ཡིན་ནའི་ཁ་ཤས་ཅིག་ཡོད་ས་རེད་པ། ག་ཚོད་ཙམ་ཡོད་རེད་ན། ད་ཁ་སང་འདུག་བྱས་ནས་སྲིད་སྐྱོང་རེད་དེ་འདྲ་ཅིག་བཀའ་གནང་སོང་བསམ་ས་རེ་བྱུང་སོང་། མང་ཆེ་བ་དེ་རྒྱ་གར་ས་ཆ་རེད་ཤག་ཡིན་ནའི་ད་ནི་ང་ཚོ་ཆ་མཉམ་གྱི་བྱས་ནས་བྱས་པ་ཡིན་ན་ཐེངས་མ་དང་པོ་ཡ་འཛུལ་ཞུགས་བྱེད་ཡ་སྐབས་དེ་བརྩིས་པ་ཡིན་ན་བོད་པ་མང་ང་ཡོད། ཨ་ནི་ཕྱིས་སུ་ད་ཨ་ནི་གཉིས་ཙམ་ཅིག་ཨ་ནི་གསུམ་ཙམ་ཅིག་འདུག་གཟུགས་པོ་གི་ཆ་རྐྱེན་དང་དེ་འདྲ་གི་མ་ཕེབས་པ་རེ་བྱུང་ཡོད་རེད། ཨ་ནི་གསུམ་ཡིན་ན་བཞི་ཡིན་ན་ད་ང་གཏན་འཁེལ་པོ་ཟེར་མི་འདུག་ཕལ་ཆེར་བཞི་ཡིན་ས་རེད། ད་དེ་ཚོ་ཚང་མ་བོད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཨ་ནི་ཁ་ཤས་འོ་ད་ལྟ་འཛིན་གྲྭ་འོག་ལ་ཡ་མཉམ་ཞུགས་བྱས་དང་བྱེད་བཞིན་པ་རེད། ཨ་ནི་ད་ལྟའི་ཆ་ལ་ཆ་བཞག་ན་བཙུན་མ་20་དགེ་བཤེས་མའི་གི་ཕྱག་འཁྱེར་བཞེས་པ་དེའི་ནང་ལ་ཡ་དེ་གྲངས་ཀ་བརྒྱ་ཆ་ཆ་སྙོམས་ཏག་ཏག་རེ་ཅིག་འདུག་ཆགས་བསྡད་ཤག་བོད་པ་10་དང་ད་དེ་ཧི་མ་ལ་ཡ་རི་རྒྱུད་ཀྱི་བཙུན་མ་གྲངས་10་བྱས་ནས་བསྡོམས་ནས་ད་ཏག་ཏག་རེ་ཅིག་འདུག་བྱས་ནས་ཆགས་བསྡད་ཤག་ཞུ་ཡ་ཡིན། ལགས་སོ། ད་ད་ལྟ་སློབ་གཉེར་གྱི་ཐོག་ལ་ཡ་ག་སོ་རེད། ད་དགོན་པ་ལ་ཆོས་ཞུགས་གནང་ནས་ལོ་17་ཙམ་ཅིག་ཕེབས་དགོས་ཡ་དང་། དེའི་རྗེས་ལ་ཡ་ད་དགེ་བཤེས་མའི་གི་འཛིན་གྲྭ་རང་གི་ཐོག་ལ་ཡ་ལོ་4་ཙམ་ཅིག་སློབ་གཉེར་གནང་དགོས་ཡ། ད་ཁྱོན་བསྡོམས་པས་ལོ་21་ཆགས་ཀྱི་འདུག་འདི་ཚོ་སློབ་གཉེར་གནང་ཡག་གི་དུས་བཀག་དང་གཞུང་ཆེན་བཀའ་པོད་ལྔ་ལ་ཡ་སློབ་གཉེར་གནང་སྲོལ་དང་སློབ་ཚན་དང་འདི་ཚོ་ཚང་མ་སྤྱིར་བཏང་གི་རྒྱུན་ལྡན་གྱི་དགེ་བཤེས་བཏང་གནང་མཁན་གྲྭ་པ་ཚོ་གི་སློབ་གཉེར་གནང་སྟངས་དང་དགེ་བཤེས་ཀྱི་མཚན་རྟགས་བཞེས་སྟངས་འདི་ཚོ་དང་ཁྱད་པར་ཡོད་རེད་ཡོད་མ་རེད། ཨ་ནི་དགེ་བཤེས་མ་གཅིག་ད་བཙུན་མ་གཅིག་ངོས་ནས་སྐུ་ལས་སྐྱོན་སྟངས་ལ་སོགས་པ་ད་ཁྱད་པར་ཡོང་གི་ཡོད་ན་མེད་ན། ག་འདྲ་རེ་བྱུང་ན་མྱོང་ཚོར་གྱི་ཐོག་ནས། ད་ད་ལྟ་ང་ཚོ་འདི་ལོ་17་གྱི་རིང་ལ་ཡང་འདི་དགོན་པའི་ནང་ལ་བསླབ་པ་སློབ་གཉེར་17་ད་ཕལ་ཆེར་ཉུང་མཐར་ཅིག་ཆགས་ཀྱི་འདུག་བསམ་དྲན་གྱི་འདུག་སྤྱིར་བཏང་ད་དགོན་པ་སོ་སོ་ལ་ཁྱད་པར་ཞེ་དྲག་ཡོད་ཀྱི་རེད། ང་ཚོ་དགོན་པ་འདྲ་བོ་ཅིག་ཆ་བཞག་ན་ལོ་17་དེ་ཉུང་མཐར་ཅིག་ཆགས་བསྡད་ཤག་ང་རང་ཡིན་ནའི་ལོ་18་19་ཅིག་ཕལ་ཆེར་དགོན་པའི་ནང་ལ་ཡང་དེ་མ་མཐའ་ལས་འདུག་བྱས་ནས་སློབ་སྦྱོང་གི་བརྒྱུད་རིམ་དེ་འགྲོ་ཟིན་པའི་གི་ཐོག་ལ་ཨ་ནི་དགེ་བཤེས་མའི་གི་ད་ལྟ་ཡིག་ཚད་ལ་མཉམ་ཞུགས་བྱེད་ཡ་འདུག་བྱུང་། དེ་བརྒྱུད་རིམ་དེ་ག་ནས་འགྲོ་བསྡད་ཀྱི་འདུག་ཟེར་ན། ད་བསྡུས་གྲྭ་དང་རྟགས་རིགས་དེའི་བར་དེ་ལ་ལོ་གསུམ་དང་། ཨ་ནི་ཕར་ཕྱིན་གྱི་གཞུང་ལ་དངོས་གཞི་ལ་ཡ་ཨ་ནི་ལོ་6་ཙམ་བྱས། དབུ་མའི་གི་གཞུང་ལ་ཡ་དེ་ད་ང་ཚོ་ཡིག་ཆ་སོ་སོ་ཡོད་པ་སོང་ཙང་ང་ཚོ་ཆ་བཞག་ན་རྗེ་བཙུན་གྱི་ཡིག་ཆ་ཨ་ནི་དབུ་མའི་སྤྱི་དོན་དེ་ལོ་2་དང་། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་བརྩམས་གནང་རྒྱུ་གི་དབུ་མ་དགོངས་པ་རབ་གསལ་ལོ་2་ལོ་4་བྱས། ཨ་ནི་དེའི་སྒང་དེ་ལ་ཡ་དེ་ཨ་ནི་རྩོད་ལོ་གཉིས། འདུལ་བ་ལོ་གཉིས། རྣམ་འགྲེལ་གྱི་གཞུང་དེའི་ཞོར་ལ་འཇམ་དབྱངས་མངོན་བརྗོད་ལོ་གཅིག་གི་ནང་ལ་ཡ་དེ་ཟླ་བ་གཅིག་ལྷག་ཙམ་ཅིག་འདུག་བྱས་ནས་ཚུགས་བྱས། ཨ་ནི་འདུག་བྱས་ནས་ལོ་17་ཙམ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་སློབ་སྦྱོང་བྱེད་སྟངས་ཀྱི་ཆ་ནས་གདན་ས་ཁག་དང་གྲྭ་པ་རྣམ་པ་ཚོ་དང་ཕལ་ཆེར་སྤྱིའི་ཆ་ནས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་ཀྱི་རེད་བསམ་དྲན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ང་ཚོ་ཨ་ནི་གི་དགོན་པ་མང་ཆེ་བ་ཅིག་གདན་ས་ཁག་གི་ཁོངས་གཏོགས་ཀྱི་ཨ་ནི་བསླབ་པ་སློབ་གཉེར་བྱེད་སྟངས་འདྲ་བོ་རེ་བྱས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་གདན་ས་ཁག་ནས་ཚུར་ཕེབས་རྒྱུ་རྐྱང་རྐྱང་ཡིན་པ་སོང་ཙང་ཕལ་ཆེར་གཅིག་པ་རེད་བསམ་དྲན་གྱི་འདུག་ཨ་ནི་དུས་ཚོད་ད་ཕ་གི་ལ་ཆོས་ར་ཚུགས་ཡག་གི་ཅིག་དུས་ཚོད་རིང་ཐུང་གི་ཆ་ནས་གདན་ས་ཁག་ལ་ཕལ་ཆེར་མང་ང་ཡོད་རེད། ང་ཚོའི་ད་ལྟ་དགོན་པ་འདྲ་བོ་ཆ་བཞག་ན་ད་ཨིན་ཇི་བོད་ཡིག་དང་ཚན་རིག་གི་ཏིས་ཏིས་རེ་བ་ཡོད་རེད་ད། དེ་འདྲ་ཡིན་པ་སོང་ཙང་ཅིག་མང་པོ་ཅིག་ལ་མཉམ་ཞུགས་འགྲོ་ཡོད་པ་སོང་ཙང་འཛིན་གྲྭ་ཡང་ཉི་མ་གཅིག་ལ་དྲུག་བདུན་ཅིག་ཆགས་བསྡད་ཡོད་རེད། ད་ཨ་ནི་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཡང་དམིགས་བསལ་གྱི་ཨ་ནི་འདི་ཚོ་ག་ལབ་དགོས་རེད། སེམས་ལ་ཡ་དེ་དཔེ་ཆའི་གི་ཐོག་ལ་སེམས་ཁྲལ་ཚར་མེད་ན་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ང་ཚོ་དགོན་པ་ཆ་བཞག་ན། ཨ་ནི་མང་པོ་ཅིག་དཔེ་ཆ་གི་ཐོག་ལ་སེམས་ཁྲལ་བྱས་ནས་ཨ་ནི་ཏོག་ཙམ་གཟུགས་པོ་སྐམ་པོ་འདྲ་བོ་ཅིག་ཆགས་ཡ་དང་། ཨ་ནི་མི་ཚེ་གི་ད་ཕོ་ན་ཚ་ལ་སོགས་པ་འདུག་སེ་སླེབས་ཡ་འདྲ་བོ་ཅིག་དང་། ཁོང་ཚོ་ག་དུས་ཡིན་ན་ཅིག་དཔེ་ཆ་དེ་མ་ཤེས་པ་དང་དེ་འདྲའི་གི་ཐོག་ལ་དངངས་སྐྲག་འདྲ་བོ་ཞེ་པོ་ཅིག་ཡོང་རྒྱུ་འདྲ་བོ་ཨེ་འདྲའི་ང་རང་ཚོར་སྣང་མང་པོ་ཅིག་བྱུང་སོང་། ཕལ་ཆེར་གདན་ས་ཁག་གི་གྲྭ་པ་རྣམ་པ་ཚོ་དཔེ་ཐུགས་ལྷོད་ལྷོད་བྱས། ཨ་ནི་ཐུགས་ག་རེ་ཐུགས་རྒྱ་ཆེན་པོ་བྱས། དེ་དང་ཏོག་ཙམ་མ་འདྲ་བ་ཡོད་བཟོ་ཅིག་ད་ད་ལྟ་ཨ་ནི་ད་འགོ་གཞི་ནས་བཙུགས་ཡོང་གི་ཡོད་ཟེར་ནས་མི་འདུག་བསླབ་པ་སློབ་གཉེར་བྱས་ནས་དགེ་བཤེས་མ་ལ་ཡ་དེ་ད་ཐེངས་མ་དང་པོ་ཞིག་རེད་བ་ཆགས་རེད་བ། དེ་འདྲའི་གི་རྐྱེན་པས་ཡིན་འགྲོ་ལ་འདི་འདྲ་རེད་བ་བསམ་གྱི་འདུག་ལ། ལགས་སོ། ཨ་ནི་དེའི་བར་མཚམས་དེ་ལ་ཡ་ད་རིང་དགེ་བཤེས་མའི་གི་ཕྱག་འཁྱེར་བཞེས་གནང་མཁན་བཙུན་མ་20་ཐམ་པའི་ནང་ནས་ཁག་ཅིག་ལ་ཡ་ང་ཚོའི་ལས་བྱེད་ལྷག་པ་སྐྱིད་འཛོམས་ལགས་ནས་བཅར་འདྲི་ཞུས་པ་ཞིག་མར་སྤྱན་འབུལ་ཞུ་གི་ཡིན། གཟིགས་རོགས་གནང་། ལགས། ངའི་མིང་བསྟན་འཛིན་ལྷ་སྒྲོན་ཡིན། འཇམ་དབྱངས་ཆོས་གླིང་དགོན་པ་ནས་ཡིན། ཨ་ནི་སྐྱེས་ས་ཟངས་དཀར་ལ་དྭགས་ནས་ཡིན། ཨ་ནི་ཟངས་དཀར་ལ་དྭགས་ནས་ཚུར་རྡ་རམ་ས་ལ་ལ་1989་ལོ་ནས་སླེབས། ཨ་ནི་89་ནས་བཟུང་བྱས་ནས་2009་89་བར་དུ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ཆ་ཚང་ལ་སློབ་གཉེར་བྱས། ཆ་ཚང་མཐར་སོན་པ་བྱས་དེ་འདྲ་ཞིག་ཡིན། ཨ་ནི་2013་ནས་བཟུང་བྱས་ནས་དགེ་བཤེས་མའི་རྒྱུགས་སྤྲོད་ལ་མཉམ་ཞུགས་བྱས། ད་2016་ལོ་ལ་ད་ལྟ་ཨ་ནི་རྒྱུགས་སྤྲོད་དེ་ཆ་ཚང་ཡར་གྲུབ་ཚར་བའི་དུས་ཚོད་ཅིག་ཡིན་ལགས། ཚོར་སྣང་ག་འདྲ་འདུག་ཟེར་ཞུས་པ་ཡིན་ན། ག་རེ་ཞུ་བར་ད། ད་ཚོར་བ་སྤྱིར་བཏང་ནས་དགའ་པོ་གི་ཚོར་བ་དེ་ཤུགས་ཆེན་པོ་འདུག་ད་ལྟ་ག་རེ་ཟེར་ན་ད་སྤྱིར་བཏང་ནས་དཔེ་ཆ་སྦྱང་དགོས་ཡ་དང་ཨ་ནི་ད་ལྟ་ཅིག་གཞུང་དེ་ཚོ་གི་སྦྱང་རྒྱུགས་སྤྲོད་དང་ཨ་འདྲ་བྱས་ཡ་དེ་དམིགས་ཡུལ་གཙོ་བོ་དེ་ད་ལག་ཁྱེར་གྱི་ཆེད་དུ་མ་ཡིན། ང་རང་གི་བསམ་ཚུལ་དེ་ལ་རེད་བ། ད་ཡིན་ན་ཡང་ཅིག་ཁོ་འགྲོ་ལུགས་འགྲོ་སྟངས་ཀྱི་ཆ་ནས་ཡང་ཅིག་དཔེ་ཆ་སྦྱང་ཡིན་རྒྱུགས་སྤྲོད་དང་ཚུར་བཏང་ལག་ཁྱེར་ལེན་དགོས་ཡ་དེ་ཡང་ཁོ་སྤྱིར་བཏང་གི་འགྲོ་སྟངས་ཤིག་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཡང་ཅིག་དགོས་པ་རྒྱུ་མཚན་ཅིག་ཡོད་རེད། ད་གཙོ་ཆེ་ཤོས་དེ་ལ་ད་ནི་ཡང་ནི་ང་རང་དགའ་ཤོས་འདྲ་བོ་དེ་ག་རེ་ཡོད་ཟེར་ན། ད་ལྟ་འདི་ང་ཚོ་ལོ་རྒྱུས་ནང་ལོགས་ལ་ད་བོད་བརྒྱུད་ནང་བསྟན་གྱི་ཞིབ་འཇུག་པ་ཞུ་ན་འགྲིག་གི་འདུག་བོད་ཀྱི་ཆོས་བརྒྱུད་ཀྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་དགེ་བཤེས་མ་གི་ཕྱག་འཁྱེར་གནང་ཡ་དེ་ཐེངས་མ་དང་པོ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། དེ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་འཁྲུངས་ཀྱི་ག་སྐྱབས་མགོན་རིན་པོ་ཆེ་རང་གི་ཕྱག་ནས་ཨ་ནི་འབྲས་སྤུངས་དབུ་བརྙེས་ནས་ལོ་600་འཁོར་བའི་དུས་དྲན་སྲུང་བརྩི་དང་སྟབས་བསྟུན་བྱས་ནས་འདི་འདྲའི་གནས་ཁྱད་པར་ཅན་གང་ཟག་ཁྱད་པར་ཅན་འདི་འདྲའི་ཅིག་དུས་ཚོད་ལ་ཡ་ཅིག་ལག་འཁྱེར་ལེན་ཡ་གི་གོ་སྐབས་རག་པ་དེ་དཔེ་མི་སྲིད་བསོད་ནམས་ཆེན་པོ་དང་། ཨ་ནི་ཧ་ལས་པའི་གི་ལོ་རྒྱུས་ནང་ལ་འཁོད་ཐུབ་ཡ་གི་དེ་འདྲའི་གལ་ཆེན་པོ་ཞིག་ཡིན་པ་ཡིན་ཙང་ང་རང་སེམས་གཏིང་ནས་དགའ་བོ་ཞེ་དྲག་འདུག་ལ། ངའི་མིང་ལ་བསྟན་འཛིན་ཀུན་གསལ་ཟེར་གྱི་ཡོད། ང་ལྷ་ས་ཤར་ཕྱོགས་འཕན་པོ་རྫོང་ཁག་ཁྲོ་གི་ཡ་གྱལ་སྟག་རྩེ་རྫོང་གི་ཁོངས་ཆུ་མདའ་ཤང་གྲོང་ཚོ་བཞི་པ་ནས་འདུག་སེ་ཡིན། ཨ་ནི་ང་91་གི་ལོ་ལ་ཚུར་རྒྱ་གར་ལ་བྲོས་བྱོལ་ལ་ཡོང་རྗེས་ཨ་ནི་རྡ་རམ་ས་ལ་རྟེན་གཞི་བྱས་པའི་བཙུན་དགོན་སྒྲོལ་མ་གླིང་གི་ནང་ལོགས་ལ་བསླབ་པ་སློབ་གཉེར་འདུག་སེ་བྱས་ནས་ཨ་ནི་དེ་ནས་སློབ་གཉེར་ག་ལ་གང་འཚམ་ཅིག་གི་རྗེས་ལ་དབུ་མ་དང་མཛོད་ཀྱི་སློབ་སྦྱོང་བྱེད་གར་རྒྱ་གར་ལྷོ་ཕྱོགས་ལ་དགོན་པ་ནས་འདུག་སེ་བཏང་གནང་བ་རེད། ཨ་ནི་ང་དེ་ནས་སློབ་སྦྱོང་བྱས་ནས་ཡང་ཡང་བསྐྱར་ཡར་དགོན་པ་ལ་ལོག་ནས་སྒྲོལ་མ་གླིང་ལོ་གཅིག་གི་རིང་ག་སློབ་སྦྱོང་བྱས། ཨ་ནི་དེ་ནས་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་བཙུན་དགོན་ཅིག་ལ་དགོན་པའི་དཔེ་ཁྲིད་དགེ་རྒན་ལ་བཏང་སོང་། ཨ་ནི་ང་འོ་དེ་ད་ལྟ་དཔེ་ཁྲིད་དགེ་རྒན་བྱས་དང་བྱེད་བཞིན་པ་བྱས་བྱས་ལོ་5་ལྷག་ཙམ་ཞུས་པ་ཡིན། ད་ང་རང་ད་རེས་འདྲེས་ཆ་ང་རང་སྒེར་གྱི་ངོས་ནས་བཤད་ན་འདྲ། ཨ་ནི་བོད་པའི་བཙུན་མ་སྤྱི་ཚོགས་སྤྱིའི་ཆ་ནས་བཤད་ན་འདྲ། ཡང་ན་དེ་ལས་ཆེ་ཆེ་བཤད་ན་བོད་པའི་བུད་མེད་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་ད་རེས་གྲུབ་འབྲས་ཧ་ཅང་གི་བཟང་པོ་ཅིག་དང་ཡག་པོ་ཅིག་ཐོབ་སོང་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལོ་མང་གི་རིང་ལ་བཅངས་བསྡད་རྒྱུ་འདིའི་སྒང་ལ་ཡ་ཨ་ནི་ང་རང་ཆ་ཤས་ལེན་མཁན་ཅིག་ལ་གྱུར་བ་སོང་ཙང་དངོས་གནས་དཔེ་མི་སྲིད་ཀྱི་སེམས་གཏིང་ནས་དགའ་པོ་དང་སྤོབས་པ་ཤུགས་ཆེན་པོ་ཞེ་དྲག་ཡོང་གི་འདུག་ཞུ་ཡ་ཡིན། ད་ང་རང་སྤྱིར་བཏང་ཆུང་ཆུང་སྒང་ནས་སློབ་གྲྭར་འགྲོ་བཞིན་པའི་སྐབས་དུས་ནས་ཅིག་ང་མི་གཞན་དག་ཅིག་གི་དགེ་རྒན་ཅིག་བྱེད་ཐུབ་རོགས་བྱས་ན་བསམ་པའི་གི་རེ་བ་དེ་ང་ཆུང་ཆུང་ད་ལོ་7་ཐོག་ནས་རང་ཡོད། ཨ་ནི་དེ་ནང་བཞིན་སློབ་གྲྭར་འགྲོ་དུས་སྐབས་ལ་འཛིན་གྲྭ་འོག་ བ་ལ་བསླབ་ཀྱི་བསླབ་ཀྱི་འདུག་སེ་བྱས་ཕྱིན་པ་ཡིན། བཙུན་དགོན་སྒྲོལ་མ་གླིང་ནང་ལ་བཞུགས་བསྡད་པའི་སྐབས་ལ་འཛིན་གྲྭ་འོག་མ་ལ་བསླབ་ཀྱི་བསླབ་ཀྱི་བསླབ་ཀྱི་འདུག་སེ་ཡོང་པ་ཡིན། ད་ལྟ་དགེ་ལུགས་རྒྱུགས་སྤྲོད་ལོ་5་དེའི་རིང་ག་ལ་མི་གཞན་དག་གི་དགེ་རྒན་བྱེད་ཀྱི་བྱེད་ཀྱི་བྱས་ཡོང་པ་ཡིན། ད་ངའི་མི་ཚེ་འདི་ཨ་ནི་མི་གཞན་དག་ལ་ཕར་སློབ་ཁྲིད་བྱེད་ཡ་དེ་བྱས། ཨ་ནི་དེའི་སློབ་ཁྲིད་དེའང་རྒྱ་གར་ནང་ཙམ་མིན་པའི་བོད་ཀྱི་ནང་ལོགས་ལ་ད་ཅིག་སྤྱི་ཚོགས་ཀྱི་མཐུན་རྐྱེན་དང་གནས་སྟངས་ཀྱི་འོག་ནས་ཕར་ལོག་རྒྱུ་བྱུང་པ་ཡིན་ན། བོད་ནང་ལོགས་ལ་ང་རང་གི་ཕ་ཡུལ་ཕྱོགས་ལ་བཙུན་དགོན་གཉིས་གསུམ་ཅིག་དང་གྲྭ་བའི་དགོན་པ་གཉིས་ཙམ་ཞིག་ཡོད། དེ་ཚོའི་ནང་ལོགས་ལ་སློབ་ཁྲིད་ཞུ་ཡས་ཀྱི་འཆར་གཞི་བརྟན་པོ་ཡོད་ཞུ་ཡ་ཡིན། ངའི་མིང་ལ་བསྟན་འཛིན་དཔལ་མོ་རེད། ང་སྐྱེས་ཡུལ་ཁམས་ལི་ཐང་ནས་ཡིན། ཨ་ནི་ང་ཕྱི་ལོ་1990་ཐམ་པ་ལོ་ལ་ཨ་ནི་དུས་སུ་རྒྱ་གར་ལ་བཙན་བྱོལ་དུ་འོང་པ་ཡིན། ཨ་ནི་དེ་ནས་བྱས་ནས་ག་རེ་ཟེར་དགོས་རེད། ད་ང་ཚོ་དང་པོ་ཡར་འོང་དུས་བྱས་ཏེ་ཨ་ནི་དུས་སུ་དགོན་པའི་མཐུ་ཆེན་ཟེར་མཁན་ཡོད་མ་རེད། ཨ་ནི་བོད་གཞུང་སྣེ་ལེན་ཁང་ལ་ཨ་ནི་དུས་སུ་ཟླ་བ་གཅིག་བྱས། ཨ་ནི་དེ་ནས་ནི་ཨ་ནི་ག་རེ་ཟེར་དགོས་རེད། དུས་སུ་ཨ་ནི་བསྡད་ས་འདྲ་བོ་དུ་མ་རག་ནས་ཨ་ནི་ག་འདྲ་བྱས་ཡར་མར་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསན་ནས་ཨ་ནི་བུད་མེད་ཚོགས་པ་ལ་དུས་སུ་ང་ཚོ་བདག་པོ་རྒྱག་དགོས་ལ་ཨ་ནི་50་ཙམ་བོད་ནས་བཙན་བྱོལ་སླེབས་མཁན་50་ཙམ་ཟིག་འདུག་འོ་དེ་བྱས་ནས་ཨ་ནི་རྒྱ་གར་ལ་ག་རེ་ཟེར་དགོས་རེད། ད་བཙུན་མ་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། བུད་མེད་ཚོགས་པའི་བདག་པོ་རྒྱག་དགོས་རེད་ཟེར་དུས་སུ་གསུངས་བྱས་ནས་ཨ་ནི་ང་ཚོ་དུས་སུ་རྒྱ་གར་ཁང་པ་གཡར་ནས་དུས་སུ་བཞག་པ་རེད། ཨ་ནི་དེ་ནས་བྱས་ནས་ཨ་ནི་1992 93་ནས་ཨ་ནི་བཙུན་དགོན་སྒྲོལ་མ་གླིང་དུས་སུ་ཨ་ནི་གསར་བཞེངས་བྱས་ནས་ང་རང་ཚོ་དེའི་ནང་ལ་ཨ་ནི་དཀའ་ལས་བརྒྱབ་ནས་མཉམ་དུ་བྱས་བྱས་རྦད་དེ་ལས་ཀ་བྱེད་ཡ་དང་ཚང་མ་ཁུར་ལེན་ནས་ཧུར་ཐག་འབད་ཐག་བྱས་ཡིན་ཞུ་ཡ་རེད། ཨ་ནི་དེ་ནས་ག་རེ་ཟེར་95་ནས་ཨ་ནི་ད་ང་ཚོ་སློབ་སྦྱོང་འགོ་བཙུགས་ཡ་དེ་ཀ་སློབ་ཚན་ཆ་ཚང་བཞག་ཐུབ་ཡ་དེ་ཨ་ནི་95་ནས་དུས་སུ་བྱུང་བ་རེད། དགེ་བཤེས་མ་དུས་སུ་ལོ་4་ཡི་རིང་ལ་ཨ་ནི་དུས་སུ་ཡིག་ཚད་བཏང་ཡ་དེ། སྤྱིར་བཏང་ཡིན་ན་ང་རང་འདྲ་བོ་ཆ་བཞག་ན་ཨ་ནི་ག་རེ་ཟེར་རོ། དགེ་རྒན་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་དུས་སུ་ག་རེ་ཟེར་དགོས་རེད། ད་ཕ་གི་ལ་ཡིག་ཚད་བཏང་ག་འགྲོ་གི་འགྲོ་གི་བྱེད་བྱེད་ཨ་ནི་ང་རང་གི་རོགས་པ་ང་མ་བཙུད་པའི་19་ཡོད་རེད། ཨ་ནི་དེ་མཉམ་དུ་ལ་ཨ་ནི་དཔུང་པ་མཉམ་གཤིབ་བྱས་ནས་ཨ་ནི་དུས་སུ་ཡིག་ཚད་དེ་འཕྲོད་པ་དང་དངོས་གནས་དྲང་གནས་ཀྱི་སེམས་པ་ལ་དགའ་ཚོར་ཆེན་པོ་ཞེ་པོ་ཅིག་བྱུང་སོང་། སོ་སོའི་གི་དངོས་གནས་དྲང་གནས་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་གིས་གཙོས་པའི་གི་དགེ་བའི་བཤེས་གཉེན་རྣམ་པའི་གི་བཀའ་དྲིན་ལ་བརྟེན་ནས་དངོས་གནས་དེ་ཚོ་གི་བཀའ་དགོངས་བཞིན་དུ་ང་རང་ཚོ་འདི་འདྲ་ཅིག་ཨ་ནི་བྱེད་ཐུབ་པ་འདི་ལ་ཨ་ནི་དངོས་གནས་དྲང་གནས་དགའ་ཚོར་ཆེན་པོ་ཞེ་པོ་ཅིག་སླེབས་སོང་ཞུ་ཡ་ཡིན་རོ། ང་བྱང་ཆུབ་ཆོས་ནས་ཡིན། མིང་ལ་ཕུན་ཚོགས་སྒྲོལ་དཀར་ཞུ། ང་ལྷོ་ཁ་ནས་ཡིན། བོད། ཨ་ནི་དགེ་བཤེས་མ་ཐོན་འདི་ད་ང་རང་གི་མི་ཚེ་ནང་དང་པོ་བོད་ནས་ཡིན་དུས་བོད་ལ་ད་སློབ་སྦྱོང་བྱེད་གོ་སྐབས་ཡོད་མ་རེད། ཕྱི་ནང་དུས་ཚོད་དང་འདྲ་ཞིག་ནས་ལས་དགེ་རྒན་དང་ཚང་མ་ནས་མཐུན་རྐྱེན་དེ་འདྲ་ཡག་པོ་མ་བྱུང་བྱས་ཨ་ནི་རྒྱ་གར་ལ་ཏིས་དང་པོ་ནས་དཔེ་ཆ་ར་ཏིས་ལྟ་ཡ་ར་བྱུང་ས་འདྲ་ལས་འདི་ལས་ནས་ལ་ཨ་ཞུ་ཅི་བུ་དང་ང་ཚང་མ་ལ་དགེ་བའི་བཤེས་གཉེན་དང་ཨ་ནི་རྒྱལ་བ་རིན་པོ་ཆེ་ག་ང་ཚོ་དང་པོ་འཇང་དབང་ཕྱུག་འགྲོ་དུས་ནས་ཨ་ནི་དགེ་བཤེས་མ་གཏོང་ཡ་དེ་ཨ་ནི་དེ་ར་ཞིག་གསུངས་སོང་། ཨ་ནི་ལོ་རྟག་པར་འདི་འདྲ་འཇང་དབང་ཕྱུག་ག་དུས་འགྲོ་ནས་ལས་དགེ་བཤེས་མ་དེ་སོ་སོའི་སློབ་སྦྱོང་ཐོག་ནས་འགྲོ་ཡ་ཅིག་རེད་ཟེར་ཨ་ནི་འོ་དེ་ཡ་སོ་སོ་མཐའ་འཁྱོལ་བ་ར་བྱས་པ་ཅིག་བྱུང་ཟེར་ཨ་ནི་དེ་དགའ་བོ་བྱུང་། ངའི་མིང་ལ་བསྟན་འཛིན་བདེ་ཆེན་རེད། ང་འཇམ་དབྱངས་ཆོས་གླིང་དགོན་པ་རྡ་རམ་ཤ་ལ། ད་ལྟ་ང་རང་གི་རོགས་པ་བྱེད་ཡོད། ང་རང་ནི་ཁུ་ནུ་ནས་མི་གཉིས་ཡོད། ཡིན་ནའང་ད་ལྟ་ཉི་མ་ང་ཁུ་ནུ་ནས་ཡོང་དུས་ད་ང་གཙོ་བོ་སྐད་ཡིག་སྦྱང་ཡའི་ཆེད་དུ་ཡོང་ཡིན། ད་ལྟ་རྗེས་ལ་ཚན་རིག་སྦྱངས། དེ་ནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་དགེ་བའི་བཤེས་གཉེན་རྣམ་པ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་དེ་རིང་སླེབས་ཐུབ་ཡ་དེ་ང་རང་རྨི་ལམ་འདྲ་པོ་ཚོར་གྱི་འདུག་འདི་མི་ཚེ་ནང་ལ་རྨི་ལམ་མཐོང་བ་ནང་བཞིན་དྲན་གྱི་འདུག་འདི་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ང་མིང་བྱང་ཆུབ་རྒྱལ་མོ་ཡིན། ཨ་ནི་ང་ཀོ་པན་བལ་ཡུལ་ཀོ་པན་དགོན་པ་ནས་ཡིན། དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་དང་དཔེ་དགའ་ཚོར་དང་སྐྱོ་སྣང་དང་གཉིས་ཆ་མཉམ་དུ་འདུག་ལ། བལ་ཡུལ་བོད་དང་བལ་ཡུལ་གྱི་ས་མཚམས་ཙུམ་ལ་ཟེར་ལུང་པ་དེ་ནས་ཡིན། གྲོང་གསེབ་ཆུང་ཆུང་དེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐལ་བཟང་ཆོས་སྒྲོན་ཟེར་གྱི་ཡོད། ནི་ང་བོད་ཁམས་ཀོང་ཙེ་ར་བ་ས་ནས་རེད། ནི་དེ་ནི་བོད་ནས་1996་ལོ་ལ་ནི་རྒྱ་གར་ནང་ཡོང་བ་ཡིན། དེ་ནི་ང་ཚོ་དགོན་པ་རྡ་རམ་ས་ལ་དགའ་ལྡན་ཆོས་གླིང་ནས་ནི་དེ་ནས་སློབ་གཉེར་བྱས་པ་ཡིན། དེ་ནི་ད་ལྟ་བར་དུ་སློབ་གཉེར་ད་བྱས་བྱས་ནི་ཆ་ཚང་ཚར་གྱི་རེད། ད་ང་ལ་མཚོན་ན་དེ་ནི་སྤྱིར་བཏང་ངས་ད་ལྟ་དེ་ཕྱག་རྒྱ་ཆེ་དེ་རག་ཡ་དེ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ལ་བརྟེན་ནས་དང་ནི་སོ་སོ་དགེ་བའི་བཤེས་གཉེན་ཚང་མ་ལ་བརྟེན་ནས་དང་ནི་ཆོས་གྲོགས་རྣམ་པ་དགོན་པ་ནང་ལ་ཆོས་གྲོགས་རྣམ་པ་དང་ནི་གཙོ་བོ་དགོན་པ་ཁོ་རང་གི་བཀའ་དྲིན་ལ་བརྟེན་ནས་ནི་ད་ལྟ་ང་དེ་འདྲའི་འདྲ་བོ་ཅིག་ལམ་ཁ་དེ་འདྲའི་འདྲ་བོ་ཅིག་ནི་རག་ཐུབ་པ་འདི་འདྲའི་འདྲ་བོ་ཅིག་ནི་ཐོབ་པ་དེ་རེད་བསམ་ནི་འདི་འདྲ་བོ་དྲན་འདུག། ལགས་ ལགས་སོ། ཁ་སོ་རེད། བཙུན་མ་རྣམ་གྲོལ་ཕུན་ཚོགས་ལགས། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ད་ད་རིང་དགེ་བཤེས་མ་དེ་ཐེངས་དང་པོ་ཆགས་པ་མ་ཟད་པའི་ད་རྣམ་པ་ཚོ་རྒྱུན་དུ་ད་ད་རིང་ནས་བཟུང་བྱས་དགེ་བཤེས་མ་ཅིག་སྤྱི་ཚོགས་ནང་ཡོད་དུས་ང་ཚོས་རྒྱུན་དུ་སྐུ་ཞབས་ཚོ་ལ་དགེ་བཤེས་ལགས་ཞུ་དགོས་རེད་པ། ད་དགེ་བཤེས་མ་ཚོ་ལ་ང་ཚོས་དགེ་བཤེས་མ་ལགས་ཞུ་དགོས་རེད། ག་རེ་ཞུ་ཚུལ་མི་ཚོ་རྣམ་པ་ཚོ་ལ་ད་ག་འདྲས་འབོད་གནང་གི་ཡོད་རེད། ད་དེ་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད་བསམ་དྲན་གྱི་འདུག་རེད། ཞེ་དྲག་བུ་ལ་བུ་དང་བུ་མོ་ལ་བུ་མོ་ཟེར་དམིགས་བསལ་གྱི་ད་ཕོ་དང་མོ་ཡི་མིང་བཏགས་དགོས་ཡ་ཟེར་གང་ཡང་ཡོད་མ་རེད་བསམ་དྲན་གྱི་འདུག་ད་ང་ཚོའི་ཆ་བཞག་ནས་དམིགས་བསལ་གྱི་དགེ་བཤེས་མ་ཟེར་ནས་འགྲིག་གི་འདུག་དགེ་བཤེས་ཟེར་ནས་ཚོར་སྣང་དམིགས་བསལ་གྱི་འདུག་མི་འདྲ་བ་གང་ཡང་མི་འདུག་ཁ་ཤས་ནི་དགེ་བཤེས་ལགས་ཟེར་ནས་ཞུ་མཁན་རེད་འདུག་ར། ཁ་ཤས་ནི་ཡང་དགེ་བཤེས་མ་ཟེར། ད་འདྲ་མ་འདྲ་ར་ཅིག་འདུག་ཡིན་ནའི་ང་ཚོ་ཅིག་ཐོག་ཡི་གེ་འདྲ་བོ་བཏང་ཐོག་ལ་ཅིག་ཡིག་སྐོགས་འདྲ་བོ་དང་དེ་ཚོ་ལ་བྲིས་དུས་དགེ་བཤེས་མ་ར་ཅིག་གནས་སྐབས་དེ་འདྲ་ཅིག་བྲིས་བསྡད་ཀྱི་འདུག་དམིགས་བསལ་དེ་ལ་ཡིན་ངས་དམིགས་བསལ་ཁྱད་པར་ཞིག་མཐོང་གི་མི་འདུག་བསམ་དྲན་གྱི་འདུག་ལགས་སོ། ད་ད་ལྟའི་མཚམས་དེར་ཡང་ང་ཚོའི་མཛད་སྒོ་འདིའི་ཐོག་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནས་ལ་ཡང་དགེ་བཤེས་མ་གི་ཕྱག་འཁྱེར་བཞེས་མཁན་བཙུན་མོ་ཚོ་ལ་ཡང་སྤྱི་ཚོགས་ཐོག་ལ་འགན་ཤུགས་ཆེན་པོ་ཅིག་ཡོད་པའི་སྐོར་ལ་གསུངས་པ་ཅིག་མར་སྤྱན་འབུལ་ཞུ་གི་ཡིན། ཨ་ནི་གོང་ས་མཆོག་དབུ་བཞུགས་ཐོག་ཨ་ནི་དགེ་བཤེས་མ་20་ཐམ་པ་ལ་ཨ་ནི་ལག་འཁྱེར་བྱུང་ཡ་འདི་ཆོས་ཕྱོགས་ཐོག་ནས་བརྩིས་པ་ཡིན་ནའི་རེད། སྤྱི་ཚོགས་ཐོག་ནས་བརྩིས་པ་ཡིན་ནའི་རེད། ཧ་ལས་པའི་བསོད་ནམས་ཆེན་པོ་གཅིག་དང་རླབས་ཆེན་གྱི་མཛད་འཕྲིན་ཆགས་ཡོང་གི་ཡོད་རེད། བོད་ཀྱི་ལོ་རྒྱུས་ནང་ཆ་བཞག་པ་ཡིན་པ་ཡིན་ནའི་ཡང་ད་གོང་ས་མཆོག་བཀའ་དགོངས་གཞིར་བཟུང་ང་ཚོ་ལག་བསྟར་བྱས་པ་ལ་བརྟེན་ནས་ཨ་ནི་གྲུབ་འབྲས་ཡིན་པ་ཡིན་ནའི་ཡང་ལོ་རྒྱུས་ནང་འཁོད་ཡོད་པའི་གི་གྲུབ་འབྲས་ཅིག་ཆགས་ཡོང་གི་ཡོད་རེད། དེ་སོང་ཙང་ཐོག་མ་དེ་ལ་ངས་བཙུན་མ་ཨ་ནི་20་ཐམ་པ་ཁོང་ད་དགེ་བཤེས་མ་ལག་འཁྱེར་བཞེས་མཁན་ཚང་མ་ལ་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་བ་ཡིན། ད་དགེ་བཤེས་མ་ཐོན་མཁན་20་ཐམ་པ་ཐེངས་དང་པོ་ཆགས་ཀྱི་ཡོད་དུས་སྐབས་ལ་གཞི་རྩའི་རྣམ་པ་ཚོ་གིས་ད་སྐུ་ལས་བསྐྱོན་པའི་གྲུབ་འབྲས་ལ་བརྟེན་ནས་ད་ལན་ལག་འཁྱེར་འདི་རྣམ་པ་ཚོ་ལ་ཐོབ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ཡང་ད་དགེ་བཤེས་མ་ཐོན་མཁན་ཐེངས་དང་པོ་ཡིན་དུས་སྐབས་ལ་སྒེར་ཐོག་ནས་རེད། སྤྱི་པའི་ཐོག་ནས་བརྩིས་པ་ཡིན་ནའི་རེད། བྱས་རྗེས་ཆེན་པོ་ཞེ་དྲག་རེད། སྐུ་ལས་བསྐྱོན་པའི་གྲུབ་འབྲས་རེད། ད་ག་ནང་བཞིན་ཐེངས་དང་པོ་ཡིན་དུས་སྐབས་ལ་རྣམ་པ་ཚོ་ལ་འགན་དང་མ་སུ་ནས་ཆེ་ཡ་ཡོད་རེད་ལ། སྤྱི་ཚོགས་ནས་གཟིགས་སྟངས་ཐོག་ནས་ཡིན་པ་ཡིན་ནའི་ཡང་རེ་བ་བྱས་ཡིན་པ་ཡིན་ནའི་ཆེ་ཡ་ཡོད་རེད། གང་ཟེར་ན་ད་ད་ལྟ་བར་དུ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ད་རྣམ་པ་ཚོ་དགེ་བཤེས་མ་གི་ལག་འཁྱེར་ཐོབ་ཡོང་དུས་སྐབས་ལ་དང་པོ་ཡིན་དུས་སྐབས་ད་རྣམ་པ་ཚོ་ལ་ཅིག་སྤྱི་ཡོངས་ནས་ཞིབ་འཇུག་བྱེད་མཁན་ཟེར་ནའི་རེད། དོ་སྣང་བྱེད་མཁན་མང་ང་ཡོད་དུས་སྐབས་ལ་ནི་འགན་ཁུར་ཡིན་ནའི་ཡང་ཆེ་ཡ་ཡོད་པ་འདི་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། མཁྱེན་པ་གནང་རོགས་གནང་། གཙོ་ཤོས་ཤོས་གོང་ས་མཆོག་གིས་ད་ལྟ་བར་དུ་བཀའ་སློབ་རིམ་པ་ཕེབས་བཞག་པ་འདི་གས་ཡིད་ལ་བཅངས་པའི་ཐོག་ནས་ཨ་ནི་ཕྱག་ལས་གནང་རོགས་གནང་། སློབ་པ་སློབ་གཉེར་གནང་རོགས་གནང་ཞེས་བྱས་ཞུ་ཡ་གཅིག་འདི་ཡིན། གང་ལ་ཟེར་ན་སྤྱི་ཡོངས་ནས་ད་ང་ཚོའི་བུད་མེད་ནུས་སྟོབས་འཕེལ་ཡ་བྱས་བྱས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་བགྲོ་གླེང་ཅིག་མང་པོ་འགྲོ་བསྡད་ཡོད་རེད། འདིའི་ཐོག་ལ་ཡིན་པ་ཡིན་ནའི་གཟིགས་པ་ཡིན་པ་ཡིན་ན་ཏོག་ཙམ་རིམ་པས་གཟིགས་པ་ཡིན་པ་ཡིན་ན་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་དེ་སྔ་ནས་ད་སྤྱི་ཚོགས་ནང་ལ་བུད་མེད་ཀྱི་ནུས་སྟོབས་འདི་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ལགས་སོ། ད་ད་ལྟ་དུས་ཚོད་ད་ག་རྫོགས་སོང་། ད་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་མཁན་དགེ་བཤེས་མ་གསར་དུ་ཕེབས་པ་རྣམ་གྲོལ་ཕུན་ཚོགས་ལགས་རེད། ཐུགས་རྗེ་ཆེ། ད་རིང་ལས་རིམ་ནང་མཉམ་ཞུགས་གནང་པ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་གི་ལས་རིམ་ནང་ལ་ཡ། དུས་འཁོར་དབང་ཆེན་གྱི་ངོ་སྤྲོད་དང་དུས་འཁོར་དབང་ཆེན་ཞུས་པའི་རྗེས་སུ་ཉམས་ལེན་ཇི་ལྟར་བྱ་དགོས་མིན་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ལས་རིམ་དེ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ཐུགས་རྗེ་ཆེ།